རྒྱས་པར་སྤྲོས་ན་རྟགས་ཀྱིས་བསྟན་པར་བྱ་བ་ཡིན་ཀྱང་ཚིག་ཚུར་བསྡུ་ན། དེ་ནི་མ་གིས་གང་བའི་བུམ་པ་ལ། མ་གང་གི་བུམ་པར་ཟེར་བ་ལྟ་བུའམ། འཇིག་ཚོགས་ལ་ལྟ་བ། ཉེར་ལེན་འཇིག་ཚོགས་ཀྱི་ཕུང་པོ་ལ་དམིགས་པ་སྔོན་དུ་སོང་ནས་བདག་ཏུ་ལྟ་བ་ལ། ཚིག་དེའི་ཚེ་ཕར་བསྡུ་ན་འཇིག་ལྟ་ཞེས་བསྡུ་སོང་བ་ལྟ་བུ་ཡིན་གསུངས་པ། ཞེས་གསུངས་ཏེ། དེ་ལ་ཟེར། དེ་ལྟར་ན་རྟགས་ལ་བརྟེན་ནས་གང་ལ་བསྒྲུབ་བྱ་བཟུང་བའི་གི་སེལ་བའི་བློ་ཡུལ་དུ། དེ་ནི་བསྟན་པ་ཞེས་བསྟན་རེད། དེ་ཡང་སྔར་སེལ་སྒོ་གང་གིས་ཁྱད་པར་དུ་མ་བྱས་པ་སྤྱི་ལ་གོ་བ་ཡིན་གསུངས་པར། རང་དོན་དང་གཞན་དོན་བསྒྲུབ་བྱ་གཉིས་ཀ་ལ་ཡང་འཇུག་གོ། དེ་ནས་ད་འདི་ལ་རིགས་གཏེར་རང་འགྲེལ་ལས་ད་དེ་གི་སྐོར་ཏེ། ཡང་ན་ཞེས་པའི་ཚིག་དེ་གདམས་ཀ་ཡིན་པས་མུ་སྟེགས་ཀྱི་རིགས་པ་ཅན་པ་སོགས་ཁ་དྲངས་པའི་གི་ཆེད་དུ་ཡང་། དེ་ནས་སྒྲུབ་ངག་གིས་བསྟན་པར་བྱ་བ། དེ་འདྲའི་ཡང་ཚིག་དེ་བསྟན་པ་ཡིན་གསུངས་པར། དེ་ནི་ཞར་བྱུང་གི་ཚུལ་དུ་བསྟན་པར་ཟེར་དང་། དེ་ནི་ཞར་བྱུང་གི་ཚུལ་དུ་རྟགས་ཀྱིས་བསྟན་པར་བྱ་བ་ཟེར་ན་ཕྱག་རྒྱ་ཆེན་པོ་རེད། དེ་ནི་སྔ་རྒོལ་སེལ་སྒོ་ལ་ཡང་བསྟན་པ་ལ་རྟགས་ཀྱིས་བསྟན་པར་བྱ་བ་རེད། དེ་ནི་རང་དེ་བཞིན་དུ་གང་ཟག་རང་ཉིད་ཀྱི་བསྒྲུབ་བྱ་དེ་རྟོགས་པར་དགོས་པ་ལ་ཡང་རྟགས་ཀྱིས་རྟོགས་པར་བྱ་བའམ་རྟགས་ཀྱིས་བསྒྲུབ་པར་བྱ་བ་རྟགས་ཀྱིས་བསྟན་པར་བྱ་དགོས། དེ་རྟགས་ཀྱིས་སུ་ལ་བསྟན་དགོས། རྟགས་ཀྱིས་རང་ལ་བསྟན་དགོས་པ་རེད། དེའི་རྒྱུ་མཚན་གྱིས་ཀུན་མཁྱེན་བླ་མས་རང་དོན་གཞན་དོན་གཉིས་ཀ་ལ་འཇུག་པ་ཡིན་གསུངས་པར། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་འདི་དངོས་བསྟན་གཞན་དོན་སྒྲུབ་བྱེད་ཀྱི་མཚན་ཉིད་ཡིན་ཁོ་ནའི་ཡིན་ཟེར་དགོས་ན་སྒྲུབ་བྱེད་ཁུངས་གཙང་པོ་མེད་པར་རང་དོན་སྒྲུབ་བྱེད་རང་དོན་བསྒྲུབ་བྱ་ཁོ་ནའི་མཚན་ཉིད་ཡང་མ་རེད། དེ་ནི་ཕྱོགས་ཡང་དག་ཞིག་གི་མཚན་ཉིད་རེད་གསུངས་པར། བསྒྲུབ་བྱ་ཡང་དག་ཞིག་གི་མཚན་ཉིད། བསྒྲུབ་བྱ་ཡང་དག་ལ་དབྱེ་བ་རེད། རང་དོན་བསྒྲུབ་བྱ་དང་གཞན་དོན་བསྒྲུབ་བྱ་ཟེར་བ་དེ་དབྱེ་བ་རེད་གསུངས་པར། དེ་ནི་ཕྱོགས་ཡང་དག་ཞིག་གི་མཚན་ཉིད། དེ་གཞན་དོན་བསྒྲུབ་བྱ་ལ་གོ་རེད། རང་དོན་བསྒྲུབ་བྱ་ལ་གོ་རེད། བསྟན་པར་བྱ་བ་ཞེས་པའི་དོན་དེ་ཡིན་གསུངས་པར། དེ་ནི་ཚད་མ་སྡེ་བདུན་རབ་གསལ་གྱི་སྐབས་སུ་བཤད་ཚུལ་དང་འདི་ཅུང་ཟད་མི་འདྲ་བ་རེད། དེ་ཀུན་མཁྱེན་གྱི་རང་ལུགས་ཡང་མ་རེད། སྤྱིར་བཏང་སྡེ་བདུན་རབ་གསལ་གྱི་སྐབས་སུ་བཤད་ཚུལ་དང་འདི་གཉིས་ཁྱད་པར་མི་འདྲ་བ་དེ་མཚན་ཉིད་ཀྱི་སྐོར་ཕལ་ཆེར་གསལ་ས་ལས་རྣམ་གཞག་མང་པོ་ཡོད་རེད། དེ་གཙོ་བོ་དེ་ནི་རིགས་གཏེར་རྣམ་བཤད་ཉི་མའི་སྙིང་པོའི་གི་དགོངས་པ་བཤད་པ་ཡིན་གསུངས་པར། དེ་ནི་འདིའི་སྐབས་སུ་བཤད་པ་ནི་རང་དོན་གཞན་དོན་གཉིས་ཀ་ལ་ཡང་འཇུག་གོ། རང་དོན་གཞན་དོན་གཉིས་ཀ་ལ་འཇུག་པ་རེད། རང་དོན་གཞན་དོན་གང་ཡང་རུང་བ་གཅིག་གི་མཚན་ཉིད་བསྟན་བསྡད་པ་མ་རེད་གསུངས་པར། ཕྱོགས་ཡང་དག་ཞིག་གི་མཚན་ཉིད་ཡིན་གསུངས་པར། མདོ་གི་དགོངས་པ་བཤད་ཚུལ་འདི་དེ་འདྲ་ཡིན་པར། དེ་ནས་ཚད་མ་སྡེ་བདུན་རབ་གསལ་སྐབས་སུ་བཤད་ཚུལ་མི་འདྲ་བ་གཞན་བཤད་པར། འདི་རིགས་གཏེར་རང་འགྲེལ་ལས། གལ་ཏེ། ཕྱོགས་ཀྱི་ཚེ་བསྒྲུབ་བྱ་མ་ཡིན་པས། དེ་ནི་བསྟན་བྱ་བ་མི་འཐད་དོ་ཅེ་ན་མི་འགལ་ཏེ། བསྟན་བྱ་ཟེར་རྒྱུ་དེ། བསྟན་པ་ཟེར་རྒྱུ་དེ་རྟགས་དང་བསྒྲུབ་བྱ་ཐམས་ཅད་ལ་སྦྱར་བ་འདུག་གོ་རྒྱུ་ཆེན་པོ་རེད་འགྲོ། སྔ་རྒོལ་སེལ་སྒོ་ལ་བསྟན་པ་བསྟན་པ་ཟེར་བ་ལྟ་བུ་དེ། བསྟན་བྱ་བ་ཟེར་འོང་དུས། དེ་ནི་འདི་ཡང་བསྟན་བྱ་བ་བསྟན་བྱ་བ་ཞེས་པ་ལྟ་བུ་ཚིག་བཤད་འགྲོ་དུས་ལ། དེ་ནི་ཁོ་རྟགས་དང་བསྒྲུབ་བྱ་ཚང་མ་ལ་གོ་བརྩི་འོང་རེད། རྟགས་དང་བསྒྲུབ་བྱ་ཚང་མ་ལ་གོ་བརྩི་འོང་དུས་ལ། དེ་ནི་ཕྱོགས་ཚིག་སྒྲུབ་ངག་ཏུ་འདོད་པ་ལྟར་ན་སྒྲུབ་ངག་གིས་དངོས་སུ་བསྟན་པར་བྱ་བ། དེ་འདྲའི་ཡང་གསུངས་འགྲོ་དུས་དེ་ལྟར་ན་གཞན་དོན་སྐབས་ཀྱི་བསྒྲུབ་བྱ་ཁོ་ན་ལ་འཇུག་པ་འབྱུང་འགྲོ་རེད་གསུངས་པ་རེད། དེ་ནི་སྒྲུབ་ངག་གིས་བསྟན་པར་བྱ་བ་སྒྲུབ་ངག་གིས་དངོས་སུ་བསྟན་པར་བྱ་བ་ཟེར་བརྗོད་ན། རིགས་གཏེར་རང་འགྲེལ་ལས་གལ་ཏེ་ཕྱོགས་ཀྱི་ཚིག་ཟེར་སྒྲ་མི་རྟག་ཞེས་པ་ལྟ་བུ་དེ་ཕྱོགས་ཀྱི་ཚིག་ཟེར། དམ་བཅའ་བརྗོད་པའི་ཚིག་དེ་ཕྱོགས་ཚིག་ཟེར། ཕྱོགས་ཚིག་བསྒྲུབ་བྱ་མ་ཡིན་པས། ཕྱོགས་ཚིག་བསྒྲུབ་བྱ་སྒྲུབ་པ་ཟེར་བའི་སྒྲུབ་བྱེད་ཀྱི་ངག་མ་རེད། ཕྱོགས་ཚིག་དངོས་སུ་བརྗོད་ན་སྒྲུབ་ངག་སེམས་ཅན་དུ་འགྲོ། ཚད་མ་རིགས་གཏེར་སྐབས་སུ་བསྒྲུབ་བྱ་བརྗོད་པ་ལྷག་པའི་སེམས་གསུངས་སོ། བསྟན་བྱ་བ་མི་འཐད་དོ་ཅེ་ན་ཟེར་ཕྱོགས་ཚིག་དེ། བསྟན་བྱ་ཡིན་པ་མི་འཐད་དོ་ཟེར་ན་མི་འགལ་ཏེ། ཁྱེད་བསྒྲུབ་བྱ་ཁ་ཐོག་ཏུ་འབྱིན་པར་འདོད་པ་ལྟར་ནའང་། གསལ་བ་གཞི་མ་ཞུགས་པ་ཅིག་བསྟན་པར་བྱའོ་ཞེས་དགོངས་ཏེ་ཟེར། ཁྱེད་བསྒྲུབ་བྱ་ཁ་ཐོག་ཏུ་འབྱིན་པ་འདི་ཕྱོགས་སྔ་འདྲ་ཅིག་ལ་ཟེར་འདུག་མ་རེད། དེ་ནས་སྔ་ཕྱི་རྒོལ་ཞིག་རྩོད་སུ་ཡོད་ན་སྔ་རྒོལ་གྱིས་སྒྲ་མི་རྟག་དམ་བཅའ་ཧུན་དག་བསྟན་རེད། དེའི་རྗེས་སུ་སྒྲུབ་ངག་དངོས་སུ་བསྟན་པར་བྱ་བ། སྒྲུབ་ངག་གིས་དངོས་སུ་བསྟན་པར་བྱ་བ། དེ་ཟེར་མི་རྟག་ཟེར་ནས་དང་པོ་སྒྲ་མི་རྟག་པ་ཡིན། དམ་བཅའ་བྱས་ཟེར། དེ་སྔ་རྒོལ་དམ་བཅའ་བྱས་ན། ཡང་ན་ཕྱི་རྒོལ། དེ་ནི་དམ་བཅའ་བྱས་དེ་ཁས་ལེན་འོང་དུས་ཁྱེད་བསྒྲུབ་བྱ་ཁ་ཐོག་ཏུ་འབྱིན་པ་ཟེར་དེ་རེད། སྒྲ་མི་རྟག་པ་ཡིན་ཟེར་བསྒྲུབ་བྱ་ཁ་ཐོག་ཏུ་འབྱིན་པ་ལྟར་ན། གསལ་བ་གཞི་མ་ཞུགས་པ་ཅིག་དགོས། གསལ་བ་གཞི་མ་ཞུགས་པ་ཅིག་བསྟན་པར་བྱའོ་ཞེས་དགོངས་ཏེ་ཟེར། གསལ་བ་གཞི་མ་ཞུགས་པ་དེ་སྒྲུབ་ངག་གིས་བསྟན་འོང་རེད། གང་ཟེར་ན་མི་རྟག་པས་ཁྱབ། རྟག་ན་མ་བྱས་པས་ཁྱབ། སྒྲ་བྱས་སོ་ཟེར་བ་ལྟ་བུ་གི་སྒྲུབ་ངག་གིས་ བསྟན་ཡོང་དུས་དེ་ནི་གསལ་བ་བཞི་མ་ཞུགས་པ། ཚད་མའི་གསལ་བ་བཞི་མ་ཞུགས་པ་དེ་རེད། དེ་ཡིན་དུས་གསལ་བ་མ་ཞུགས་པ་དེ་བསྟན་པར་བྱའོ་ཞེས་དགོངས་ཏེ། རྣམ་ངེས་ལས་དེ་འདྲ་གི་དགོངས་པ་རེད་གསུངས་པ་རེད། དེ་རེད་མ་གཏོགས་སྒྲུབ་ངག་ཁོ་རང་དངོས་སུ་ཕྱོགས་ཚིག་ཁོ་རང་སྒྲུབ་བྱེད་མ་རེད་འདུག་སྒྲུབ་ངག་གིས་བསྟན་པར་བྱ་བ་ཟེར། སྒྲུབ་ངག་གིས་དངོས་སུ་བསྟན་པར་བྱ་བ་ཟེར། དེ་ནི་དེ་གོ་རྒྱུ་མ་ཡིན་པར་འགྱུར་རོ་ཟེར་ན་དེ་སྐྱོན་མེད་པ་རེད། ཕྱོགས་ཚིག་སྒྲུབ་ངག་ཏུ་འདོད་པ་ལྟར་ན་སྒྲུབ་ངག་གིས་དངོས་སུ་བསྟན་པར་བྱ་བ་ཞེས་པའི། དེ་ནི་ཞེས་འདོད་པ་དང་འདི་ཡང་ཐོག་མར་བསྒྲུབ་བྱ་དངོས་སུ་བརྗོད་ནས་ཟེར་ཟེར་བ་རེད། སྒྲ་མི་རྟག་པ་ལྟ་བུ། དེའི་འོག་ཏུ་བསྒྲུབ་བྱ། དེའི་འོག་ཏུ་སྒྲུབ་ངག་གི་སྒོ་ནས་ཚད་མའི་ཡུལ་དུ་བསྟན་པར་བྱ་བ། སྒྲུབ་ངག་གི་ཡུལ་དུ་ཚད་མའི་གསལ་བ་མ་ཞུགས་པ་ཅིག་བསྟན་པར་བྱའོ་ཞེས་དགོངས་ཏེ། རྣམ་ངེས་ལས། གལ་ཏེ་བསྟན་པར་བྱ་བ་ཡིན་དུ་ཆུག་ན་ཞེས་གསུངས་པ་ལྟར་རོ། བསྟན་པར་བྱ་བ་ཡིན་དུ་ཆུག་ན་ཡང་ཁྱེད་བསྒྲུབ་བྱ་ཁ་ཐོག་ཏུ་འབྱིན་པ་ཞེས་པའི་དོན་དུ་ཅི་པ་རེད། ཁྱོད་བསྟན་པར་བྱ་བ་ཡིན་དུ་ཆུག་ན་ཡང་ཚད་མའི་གསལ་བ་མ་ཞུགས་པ་ཅིག་དགོས་ཞེས་གསུངས་པ་ལྟར་རོ། ཞེས་གསུངས་པས་ཤེས་སོ། མ་བསལ་བའི་དོན་ནི་གསལ་བ་བཞི་མ་ཞུགས་པའོ། དེའི་རྣམ་བཅད་ནི། མངོན་སུམ་གྱི་གསལ་བ། དངོས་སྟོབས་ཀྱི་གསལ་བ། གྲགས་པའི་གསལ་བ། ཡིད་ཆེས་ཀྱི་གསལ་བ་བཞི་ཞུགས་པ། དེ་ནི་བསྒྲུབ་བྱ་ཁས་བླངས་སུ་མི་རུང་བས། ཁས་བླངས་ཆོག་པ་རེད་དེ་ཁས་བླངས་སུ་མི་རུང་བ་རེད། དེ་མི་རུང་མི་རུང་ཟེར་ན་དེ་ཚད་མས་གནོད་པ་ཡོད་པས་མི་རུང་ཟེར་བ་རེད། ཚད་མས་གནོད་པ་ཡོད་པས་མི་རུང་། ཁས་བླངས་སུ་མི་རུང་བས་དེ་གཅོད་པ་ཡིན་གསུངས་པ་རེད། ད་ལྟའི་བསྟན་བྱ་བ་ཞེས་པའི་བྱ་བ་གི་དོན་དེ་བཤད་པར་བསྟན་བྱ་གི་དོན། དེ་ནས་གཉིས་པ་ཡང་གཅོད་ལ་ལྟོས་ཏེ། དེ་ནས་སྒྲུབ་བྱེད་ཀྱི་མཚན་ཉིད་རིགས་གཅིག་ཏུ་བསྡུ་བ་རེད། རིགས་གཅིག་དབང་སོ་གཅིག་ཏུ་སྒྲུབ་པ་ནི། ཚད་མ་རིགས་སྒོ། བསྒྲུབ་བྱ་འདོད་པ་ཕྱོགས་ཡིན་ནོ་ཞེས་གསུངས་པའི་རྗེས་སུ་འབྲངས་ནས་ཕྱོགས་ཀྱི་མཚན་ཉིད་དེ། བསྒྲུབ་བྱ་ཁས་བླངས་པ་ཉིད་ཡིན་ནོ། དེ་ཕྱོགས་གཙང་གི་མཚན་ཉིད། བསྒྲུབ་བྱ་ཁས་བླངས་པ། མཚན་ཉིད་སོ་དེའི་ནང་འདུས་པ་རེད། ངོ་བོ། འཁོར་རྣམས། བདག་ཉིད་འདོད་པ་ཟེར་གྱི་དེ་ནི་དེ་རྣམས་ཚང་མ་བསྟན་འདུག་བསྡད་པ་རེད། བསྟན་བྱ་ཟེར་གྱི། དེ་ཡང་རིགས་སྒོའི་གཞུང་ཁ་ཅིག་ལས་ཟེར། གཞུང་དོལ་པོ་གཞན་དག་ལས། བསྒྲུབ་པར་བྱ་བ་ཉིད་དུ་འདོད་པ་འགྱུར་བ། འདི་འགྱུར་གཞན་གྱི་ནང་ནས་འདོད་པ་གྱུར་པ་ཟེར་དེ་འདྲ་གསུངས་འདུག་དེ་ནས་བསྒྲུབ་པར་བྱ་བ་ཉིད་དུ་འདོད་པ་གྱུར་པ་འགལ་བའི་དོན་གྱིས་མ་བསལ་བ་དེ་ཡང་ཕྱོགས་ཡིན་ནོ་ཞེས་འབྱུང་བ་ལྟར་ན། བསྒྲུབ་བྱ་ཁས་བླངས་པ་ནི་ཕྱོགས་ཙམ་གྱི་མཚན་ཉིད་ཡིན་པ་གྲུབ་རེད། དེའི་དཔེ་ཆ་དེ་ལ་བརྟེན་ནས། དེ་ནས་རིགས་སྒོ་གི་གཞུང་གི་ཆ་གཞན་བསྒྲུབ་བྱ་ཁས་བླངས་པ། བསྒྲུབ་བྱ་འདོད་པ་ཕྱོགས་ཡིན་ནོ་ཞེས་པའི་ཟུར་དེ་ཕྱོགས་ཙམ་གྱི་མཚན་ཉིད་ཡིན་པ་གྲུབ་རེད། དེའི་སྟོབས་ཀྱིས། དེ་ཡང་ཡང་དག་ཏུ་འགྱུར་བ་ལ་ཚད་མས་མ་བསལ་བ་ཅིག་དགོས་ཞེས་པའི་དོན་རེད། བསྒྲུབ་བྱ་ཡང་དག་ཏུ་འགྱུར་བ་ལ་ཚད་མས་མ་བསལ་བ་ཅིག་དགོས་ཞེས་པའི་དོན་རེད། བསྒྲུབ་བྱ་ཁས་བླངས་པ་དེ་བསྒྲུབ་བྱ་ཙམ་རེད། ད་དེ་བསྒྲུབ་བྱ་ཡང་དག་ཏུ་འགྱུར་བ་ལ་ཚད་མས་མ་བསལ་བ་ཅིག་དགོས་རེད་ཞེས་པའི་དོན། འདོད་པ་འགྱུར་བ་འགལ་བའི་དོན་གྱིས་མ་བསལ་བ་དེ་ཡང་ཕྱོགས་ཡིན་ནོ་ཟེར་ན། དེ་ནས་དེ། བསྒྲུབ་བྱ་ཡང་དག་ཏུ་འགྱུར་བ་ལ་ཚད་མས་མ་བསལ་བ་ཅིག་དགོས་རེད། མ་བསལ་བ་ཅིག་དགོས་སོ་ཞེས་པའི་དོན་ཏེ། རྣམ་འགྲེལ་ལས། ངོ་བོ་ཚིག་ཕྲད་བདག་ཉིད་དུ། ཚིག་གིས་དེ་ཡི་མཚན་ཉིད་བཞི་ཞེས། ངོ་བོ། དེ་ནས་ཚིག་ཕྲད་ཟེར་ན་ཁོ་ན་ཞེས་པའི་ཚིག་དེ་རེད། བདག་ཉིད་འདོད་པ། རྒོལ་བ་རང་ཉིད། འདོད་པ་གཞན་ནི་འདོད་པ། ཚིག་གིས་དེ་ཡི་མཚན་ཉིད་བཞིར། དེ་ནས་ཚིག་གི་སྒོ་ནས་སོ་བཞི་ཟེར་ནས། ཚིག་གི་སོ་བཞི་པོ་དེ་སོ་སོ་ཕར་བརྗོད་ནས། ཚིག་གིས་དེ་ཡི་མཚན་ཉིད་བཞིར། ཞེས་ཟེར་འོང་འདུག་ལ། དེ་ནས་མདོ་ནས་གསུངས་པའི་གི་ཟུར་དང་པོ་བཞི། ངོ་བོ་ཁོ་ན་ཞེས་པ་སོགས་ཟུར་དང་པོ་བཞི་ལོགས་སུ་བཀར་ནས། དེ་ཉིད་བསྒྲུབ་བྱ་ཁས་བླངས་ཕྱོགས་མཚན་ཉིད། དེ་ཉིད་བསྒྲུབ་བྱར་ཁས་བླངས་པ་ལ་ཁས་བླངས་པ་དེ་ཕྱོགས་ཀྱི་མཚན་ཉིད། དེ་ནས་མདོ་ལས་གསུངས་པའི་གི་མཚན་ཉིད་ཟུར་བཞི་པོ་དེ་ཉིད་བསྒྲུབ་བྱ་ཁས་བླངས་པ་ཕྱོགས་ཀྱི་མཚན་ཉིད་ཡིན་ཞེས་པ། དེ་བསྒྲུབ་བྱ་ཁས་བླངས་པ་ཞེས་པ་དེའི་ནང་དུ་འདུ་བསྡད་པ་རེད་གསུངས་པའི་དོན་རེད། བསྒྲུབ་བྱ་ཁས་བླངས་པ་ཕྱོགས་ཀྱི་མཚན་ཉིད་ཡིན། མཚན་ཉིད་ཀྱི་རིགས་སྒོ་ནས་གསུངས་པའི་བསྒྲུབ་བྱ་ཁས་བླངས་པ་ལ་འདུ། མདོ་ནས་གསུངས་པའི་མཚན་ཉིད་ཀྱི་ཟུར་བཞི་པོ་དེ། དེ་གཉིས་ཀ་ཡང་ཡང་དག་ཏུ་འགྱུར་བ་ལ་ཚད་མས་མ་བསལ་བ་ཅིག་དགོས་ཞེས་པ་ནི་རྣམ་འགྲེལ་གྱི་མདོ་གི་དགོངས་པ་བཀྲལ་ཚུལ་རེད། དེ་ནས་དེ་གཉིས་ཀ་ཡང་ཟེར། ད་དེ་གཉིས་ཀ་ཟེར་ན། ཚད་མ་མདོ་གི་སྐབས་སུ་མཚན་ཉིད་ཟུར་བཞི་གསུངས་པའི་གི་གཞུང་དོལ་པོ་དེ་གཅིག་ཚད་མ་རིགས་སྒོ་གི་སྐབས་སུ་ བསྒྲུབ་བྱ་འདོད་པ་སོགས་ཡིན་ནོ་ཞེས། དེ་ནས་བསྒྲུབ་བྱའི་མཚན་ཉིད་སུ་གཅིག་བསྟན་པ་དེ་གཅིག་དེ་གཉིས་ཀ་ཡང་། འདི་བསྟན་ཚུལ་དག་རེད། བསྒྲུབ་བྱ་དང་གཉིས་ཅི་ཟེར་མ་རེད། དེ་གཉིས་ཀ་ཡང་། ཡང་དག་ཏུ་འགྱུར་བ་ལ་ཚད་མས་མ་བསལ་བ་ཅིག་དགོས་ཞེས་པ་རེད། ཡང་དག་ཏུ་འགྱུར་བ་ལ་ཚད་མས་མ་བསལ་བ་ཅིག་དགོས་ཞེས་པ་ནི། ཁས་བླངས་དེ་ཡང་ཚད་མ་ནི་བདག་གིས་བཀག་མིན་ཡིན་པར་འདོད། ཁས་བླངས་པ་དེ་ཡང་བསྒྲུབ་བྱ་ཁས་བླངས་པ་དེ་ཡང་། བསྒྲུབ་བྱ་ཁས་བླངས་པ་ད་སྒྲུབ་འདོད་དང་དཔག་འདོད་གང་རུང་ཞུགས་པའི་ཚུལ་གྱི་སྒོ་ནས་བསྒྲུབ་བྱ་ཁས་བླངས་པ་ཟེར་བ་རེད། རང་དོན་སྐབས་ཀྱི་བསྒྲུབ་བྱ་ཐམས་ཅད་དཔག་འདོད་ཞུགས་པ་རེད། གཞན་དོན་སྐབས་ཀྱི་བསྒྲུབ་བྱ་ཐམས་ཅད་སྒྲུབ་འདོད་ཞུགས་པ་རེད། དེ་ནས་དེ་ཡིན་དུས་ལས་ཁས་བླངས་དེ་ཡང་ཚད་མ་ནི་བདག་གིས་བཀག་མིན་ཡིན་པར་འདོད། དེ་ཡང་རང་དོན་སྐབས་ཀྱི་བསྒྲུབ་བྱ་ལྟ་བུ་ཡིན་ན། གང་ཟག་རང་གི་དཔག་འདོད་ཞུགས་པ་དེ་ལ་བསྒྲུབ་བྱ་ཁས་བླངས་པ། རང་གི་དཔག་འདོད་ཞུགས་པ་དེ་ཡང་རང་གི་དཔག་འདོད། དེ་ནས་མངོན་གྱུར་དང་བག་ཉལ་གང་རུང་གི་སྒོ་ནས་ཞུགས་པ། དཔག་འདོད་མངོན་གྱུར་དེ་བག་ཉལ་ཟེར། དཔག་འདོད་མངོན་གྱུར་དེ་བློ་རིག་བག་ཉལ་ཡིན་དགོས་མ་རེད། དཔེར་ན་ཐེ་ཚོམ་བག་ཉལ་དེ་བློ་རིག་བག་ཉལ་ཡིན་དགོས་མ་རེད། ཐེ་ཚོམ་བག་ཉལ་རེད་དེ་བློ་རིག་མངོན་གྱུར་བ་ཡིན་བསྡད་མཁན། ཐེ་ཚོམ་བག་ཉལ་ཡིན་མཁན་གཞི་མཐུན་མཁན་དེ་འདྲ་ཡོད་རེད། གཞི་མཐུན་པ། དེ་ནས་བློ་རིག་བག་ཉལ་ཟེར་བློ་ཁོ་རང་བག་ཉལ་འགྲོ་སྟངས་དེ་ཁ་ཁ་རེད། དེ་ནས་དཔེར་ན་གཞལ་བྱའི་རྟགས་ཀྱིས་སྒྲ་མི་རྟག་པ་རེད་བསམ་འཛིན་འདུག་པའི་གི་བློ། གཞལ་བྱའི་རྟགས་ཀྱིས་སྒྲ་རྟག་པ་རེད་བསམ་ནས་ཧྲིག་གེ་འཛིན་འདུག་པའི་བློ་མངོན་གྱུར་དེ་བློ་རིག་མངོན་གྱུར་རེད། ཐེ་ཚོམ་བག་ཉལ་རེད། དེ་ནས་གློ་བུར་གྱི་རྗེས་དཔག་དེ་རྣམས་ཀྱི་ཡང་། འོ་དེ་ནི། ས་ཕྱོགས་གཞན་མེ་མེད་པའི་ས་ཕྱོགས་གཞན་དང་མཚུངས་པར་འཛིན་འདུག་པའི་གི་བློ་ལྟ་བུ་འདྲ་འདྲ། དེ་འདྲ་གི་བློ་རིག་མངོན་གྱུར་བ་དེ་འདྲ་གི་ཐོག་ཏུ་དཔག་འདོད་བག་ཉལ་བ་དེ་འདྲ་ཡོད་རེད། དཔག་འདོད་བག་ཉལ་བ། དེ་ནས་དཔག་འདོད་བློ་རིག་མངོན་གྱུར་བ་ལ་དཔག་འདོད་བག་ཉལ་བསྡད་པ། འོ་དེ་འདྲ་ཡོད་རེད། དེ་ནས་དཔག་འདོད་ཁོ་རང་བག་ཉལ་ཡིན། དཔག་འདོད་ཅན་གྱི་བློ་རིག་ཁོ་རང་བག་ཉལ་དུ་སོང་བ་དང་དཔག་འདོད་བག་ཉལ་དུ་སོང་བ་གཉིས་ཀ་ཡིན་བསྡད་མཁན་ཡོད་རེད། གཉིས་ཀ་མིན་བསྡད་མཁན་ཡོད་རེད་ཟེར་དགོས་རེད། འོ་དེ་རེད། ཅི་ནམ་དེ་རེད། དེ་ནས་ཁས་བླངས་དེ་ཡང་ཚད་མ་ནི་བདག་གིས་བཀག་མིན་ཡིན་པར་འདོད། ཁས་བླངས་པ་དེ་ཡང་ཚད་མ་བདག་གིས་བཀག་མིན་ཟེར་ན་བཀག་པའམ་བསལ་བ་མེད་པ་དེ། ཡིན་པར་འདོད་ཟེར་ན་ད་ཕྱོགས་ཡང་དག་ཡིན་པར་འདོད་དོ་ཟེར་བ་རེད། འདི་ཚད་མ་རིགས་སྒོ་སྐབས་སུ་བསྒྲུབ་པར་བྱ་བ་ཉིད་དུ་འདོད་པ་གྱུར་པ། འདོད་པ་འགྱུར་བ་ཟེར་འགྲོ་དུས། འདོད་པ་ཞེས་པའི་གི་ཚིག་དེ་ད་ལྟ་བ་ལ་གོ་འགྲོ་རེད། འགྱུར་བ་འདྲ་ཟེར་འོང་དུས། མ་འོངས་པ་ན་བསྒྲུབ་བྱ་ཉིད་དུ་དཔག་འདོད་ཞུགས། དཔག་འདོད་ཞུགས་ནས་བསྒྲུབ་བྱ་ཉིད་དུ་འདོད་པ་གྱུར་པ་དང་གཅིག་སྒྲུབ་འདོད་ཞུགས་ནས་བསྒྲུབ་བྱ་ཉིད་དུ་འདོད་པ་གྱུར་པ་ཟེར་ན་དཔེ་རྟགས་མ་གྲུབ་པ་དེ་གང་ཡང་། དེ་ནས་འགྱུར་འགྲོ་ཟིན་ག་དེ་བཅད་པའི་ཆེད་དུ་ཁོ་ན་ཞེས་པའི་ཚིག་ཡང་རིགས་སྒོ་གི་ནང་དུ་བསྣན་དགོས་པར་ཐལ། དེ་འདྲའི་དེ་འགྱུར་འོང་ས་རེད། ག་འདྲ་རེད་ཟེར་ན་འདོད་པ་ཞེས་པའི་ཚིག་ཁོ་རང་ད་ལྟ་བ་ལ་འཇུག་སྲིད་ཡོད་རེད་དེ། འགྱུར་བ་ཞེས་པའི་གི་ཚིག་དེ་དང་གྲོགས་རེད། འདོད་པ་འགྱུར་བ་རྫོགས་ཤོག་དོ། དེ་ནས་འགྲོ་ཟེར་བའི་ཚིག་ཡང་ད་ལྟ་ལ་གོ་རེད་དེ། འགྱུར་ཞེས་པའི་ཚིག་དེ་དང་བཞག་ཤོག་དོ། དེ་ནས་འགྲོ་བ་འགྱུར་བ་ཟེར་འོང་དུས། མ་འོངས་པ་ཅིག་ལ་གོ་བར་འགྲོ་རུ་རྫུན་མ། འགྲོ་ཟེར་བའི་ཚིག་དེ་ཚིག་གྲོགས་སྟོབས་ཀྱིས་མ་འོངས་པ་ལ་འཇུག་འགྲོ་རུ་རྫུན་མ། ད་ལྟ་བ་ཅིག་ལ་འགྲོ་བཞིན་པ་ཅིག་ལ་གོ་ཐུབ་སྲིད་ཡོད་མ་རེད། ད་ཁོ་ན་ཞེས་པའི་ཚིག་དེ་བསྣན་དགོས་པར་ཐལ་ཟེར་ན། དེ་ནི་འདོད་ཤོག་ཟེར་ན་ད་བསྣན་མི་དགོས་པར་ཐལ་ཟེར་ལན། ཀུན་བཏུས་ཀྱི་སྐབས་སུ་འདོད་པའི་ཟིན་དེ་ནི་ཨེ་ཏྲ་བ་ཡིན་ལ། དེ་ལ་ཀུན་བཏུས་ཀྱི་སྐབས་སུ་ནི་ཏྲ་ཡན་ལག་མ་ཡིན་པས། མ་འོངས་པ་ན་བསྟན་བྱ་གཅོད་མི་ནུས། རིགས་སྒོ་སྐབས་སུ་ནི་ཏྲ་ཡན་ལག་ཡིན་པས་དེ་གཅོད་ནུས་ཞེས་པའི་སྐད་ཞེ་ས་མི་འགྲོ་བར་ཐལ། ད་ནི་རིགས་སྒོ་གི་སྐབས་སུ་ཡང་ནི་ཏྲ་དེ་ཡན་ལག་མ་ཡིན་པའི་ཕྱིར། དེ་ནས་འདོད་པ་ཞེས་པ་དེ་ལ་ནི་ཏྲ་གི་རྐྱེན་མ་སོང་བའི་ཕྱིར། དེ་འདྲའི་ཚ་འདྲི་དེ་སྐད་ལ། བོད་ཀྱི་སྐད་ཀྱི་འགྱུར་ལྟ་བུ་བྱས་ན་འདོད་པ་ཞེས་པའི་ཚིག་དེ་འགྱུར་བ་ཞེས་པའི་ཚིག་དང་བཞག་དུས་མ་འོངས་པ་ལ་ཏག་ཏག་གོ་འགྲོ། བོད་བརྡ་སྤྲོད་ནང་ལ། བོད་སྐད་ཀྱི་བརྡ་སྤྲོད་དང་ཡིན་ནའང་སཾ་སྐྲྀ་ཏ་ཡི་བརྡ་སྤྲོད་དང་བོད་སྐད་ཀྱི་བརྡ་སྤྲོད་དེ་ཡང་གོ་སྟངས་ཁ་ཁ་རེད་དེ། དེ་ནི་འདོད་པ་འགྱུར་བ་འགལ་བའི་དོན་གྱིས་མ་བསལ་བ་དེ་ཡང་ཕྱོགས་ཡིན་ནོ་དེ་ཟེར་འོང་རེད་ཟེར་ན། ད་འདི་བསྒྲུབ་བྱ་འདོད་པ་གྱུར་པ་འགྱུར་བ་ཟེར། འགྱུར་བ་ཞེས་པ་འདི། འགྱུར་འགའ་རེའི་ནང་དུ་གྱུར་པ་ཟེར་ཡོད་རེད། རིགས་སྒོ་གི་དཔེ་ཆ་འགྱུར་འགའ་རེའི་ནང་། འདི་འདོད་པ་འགྱུར་བ་ཟེར་དེ་འདྲ་གསུངས་པ་རེད། ཡང་ནི་འགྲེལ་བཤད་རྒྱག་འོང་དུས་ཡང་། དེ་ནས་བསྒྲུབ་བྱ་ཁས་བླངས་པ་དེ་ད་ཡང་དག་ཏུ་འགྱུར་བ་ལ་ཟེར་འགྲེལ་བཤད་དེ་འདྲ་རྒྱག་རྒྱུ་མཁྱེན་རེད། དེ་མ་གཏོགས་འདོད་པ་འགྱུར་བ་ལ་ཟེར་འགྲེལ་བཤད་ཕར་དེ་འདྲ་རྒྱག་འགྲོ་འགྲོ་མཁྱེན་མ་རེད། དེ་ནས་ཕྱོགས་དགོས་པའི་བསྒྲུབ་བྱ་ཉིད་དུ་འདོད་པ་ལ། སྦྱོར་བ་ཟེར་འོང་དུས་དེ་ལ་ར་སྒྲ་བཞག་སྲིད་པ་རེད། དེ་ནས་དགོས་པའི་བསྒྲུབ་བྱ་ཉིད་དུ་ཁས་བླངས་པའོ་འདོད་པ་དེ་ཕྱོགས་ཡང་དག་ཏུ་འགྱུར་བ་ལ་ཟེར་དགོས་རེད། མ་གཏོགས་ཡང་ཅིག་མ་འོངས་པ་ན་འདོད་པ་དང་དེ་ནས་ཅི་ཟེར་དགོས་རེད། དེ་ནས་དེ་འདྲའི་ཅིག་འདོད་པ་འགྱུར་བ། འདོད་པ་འགྱུར་བ། འདོད་པ་འགྱུར། མ་འོངས་པ་ན་འདོད་པ་འགྱུར་བ། མ་འོངས་པ་ན་འགྲོ་བ་འགྱུར་བ་ཟེར་བ་ལྟ་བུ། དེ་དེ་འདྲ་ཞིག་བཞག་ན་ར་སྒྲ་ཡང་ཐོགས་མ་རེད་ལ། དེ་ནས་ཟེར། ཁོ་ན་ཞེས་པའི་ཚིག་དེ་ཡང་བཞག་དགོས་པ་ལྟར་བོད་བརྡ་སྤྲོད་ཀྱི་ནང་དུ། དེ་ནས་སཾ་སྐྲྀ་ཏའི་གི་བརྡ་སྤྲོད་ཀྱི་ནང་དུ་ནི་སྒྲ་དེ་ལས་ཅན་ཅན་མི་ཐོགས་པ་ཐལ་བའི་གི་ཐལ་བ་དང་བརྩི་བ། ནི་སྒྲ་ཞེས་པའི་ཚིག་དེ་མི་ཐོགས་པ་ཐལ་བའི་གི་ཐལ་བ་བརྩི། དཔེར་ན་བྱ་བ་ཞེས་པ་དེ། བོད་བརྡ་སྤྲོད་གོང་དུ་ཟེར་ན་བྱ་བ་བསྟན་བྱ་ཟེར་བ་དེ་དུས་གསུམ་ཆ་དང་འབྲེལ་ཏེ་རེད། འགྱུར་ཟེར་བ་དེ་དུས་གསུམ་ཆ་དང་འབྲེལ་ཡོད་མ་རེད་དེ་མ་འོངས་པའི་ཚིག་རེད། དེ་ནས་འགྱུར་ཟེར་རྒྱུ་དེ་འགྱུར་ཟེར་རྒྱུ་འདི་དེ་ནས་ཟེར་ཕྲད་རང་དབང་ཅན་རེད། ཕྲད་རང་དབང་ཅན་ཟེར་དགོས་རེད་དེ། བརྡ་སྤྲོད་ཀྱི་ནང་དུ་ཡང་ཁོ་འགྱུར་ཐུབ་མ་རེད། འགྱུར་ཟེར་རྒྱུ་འདི་ཚིག་རོ་གི་སྟོབས་ཀྱིས། དེ་ནས་འདས་པ་འགྱུར་བ་འདས་པ་བྱ་ཡི་སོ་འདུག་འདས་པ་ཞེས་པའི་ཚིག་གིས་འགྱུར་ཐུབ་མ་རེད། འགྱུར་ཟེར་ཚིག་མི་འདི། དེ་ནས་ད་ལྟ་འགྱུར་མཛོད་དོ་གོ་རྒྱུ་མེད་པ་ཆགས་འདུག་མ་གཏོགས་ལས་ད་ལྟར་ཞེས་པའི་ཚིག་གིས་འགྱུར་ཟེར་མི་འདི་ད་ལྟ་ཅིག་ཕར་བྱུང་བ་ཅིག་དེ་འདྲ་གོ་ཐུབ་སྲིད་ཡོད་མ་རེད། གང་ན་བཞག་ན་འགྱུར་ཟེར་རྒྱུ་འདི་གི་དེ་འདྲ་འོང་ཐུབ་མ་རེད། འབྲས་བུ་མྱུ་གུ་ད་ལྟ་སྐྱེ་བ་འགྱུར་མཛོད་དོ། ད་ལྟ་སྐྱེ་བ་གྱུར་ཟེར་མི་འདྲ་དེ་འདྲ་མི་ཟེར། འགྱུར་ཟེར་ཡི་སོང་དུ་ད་ལྟ་ཟེར་འགྱུར་དེ་ཚིག་འགྲེལ་གང་འདྲ་བཞག་བསྡད་ན་ཁོ་རུ་གཟུགས་དེ་འགྱུར་ཐུབ་སྲིད་ཡོད་མ་རེད་དེ་ཡི་གེ་དེ། འོ་དེ་ཡང་བསྟན་བྱ་ཟེར་མི་འདྲ་ལའང་འགྱུར་འགྲོ་རེད། བསྟན་བྱ་ཟེར་མི་འདྲ། ལས་ཟེར་མི་འདྲ། དེ་འདྲ་ལའང་འགྱུར་འགྲོ་རྒྱུ་རེད། དེ་ནས་འགྲོ་ཟེར་མི་འདྲ་འགྱུར་ཐུབ་མ་རེད། དེ་ཡང་སོང་ཟེར་མི་འདྲ་འགྱུར་འགྲོ་རྒྱུ་རེད། སོང་ཟིན་པ་ཟེར་མི་འདྲ། དེ་ནས་དེ་བཞིན་དུ། གཞན་ད་དེ་འདྲ་འགྱུར་མི་འགྱུར་ཁྱད་པར་བོད་བརྡ་སྤྲོད་ཀྱི་ནང་དུ་ཁོ་འགྱུར་ཐུབ་སྲིད་ཡོད་མ་རེད། དེ་ཡིན་དུས་ད་ང་རང་དགོངས་པ་ག་འདྲ་རེད་ཟེར་ཁོ་ན་ཞེས་པའི་བོད་བརྡ་སྤྲོད་ཁེ་རུ་བྱས་ནི་སྒྲ་དང་ཨེ་སྒྲ་ཟེར་ཅི་རེད་མ་ཤེས་པ་བྱས་ཕར་སོ་ནས་བོད་བརྡ་སྤྲོད་ཁོ་རང་གོང་དུ་ཟེར་ན་འདོད་པ་འགྱུར་བ་ཟེར་རྒྱུ་དེ་འདོད་པ་འགྱུར་བའི་སྐད་ཆ་མ་རེད་ཟེར་དགོས་རེད། བསྒྲུབ་བྱ་ཉིད་དུ་འདོད་པ་དེ་ལ་ཟེར་དགོས་རེད། ར་སྒྲ་དེ་གི། བསྒྲུབ་བྱ་ཉིད་དུ་འདོད་པར་དེ་ལ། ད་ཁོ་ཡང་དག་ཏུ་འགྱུར་བ་ལ། འགལ་བའི་རྟེན་གྱི་མ་བསལ་བ་དེ་ཡང་ཚང་དགོས་པ་རེད། དེ་ཚང་འོང་དུས། དེ་ཡང་ཕྱོགས་ཡིན་ནོ་ཟེར། ཁོ་ཕྱོགས་ཡང་དག་ཏུ་འགྱུར་བ་རེད། འོ་དེ་སྐད་ཆ་རེད་ཟེར་དགོས། ད་ཁོ་ཁོ་ན་ཞེས་པའི་རྣམ་བཅད་བཞག་མི་དགོས་ད་དེ་ནི། འདོད་ཚར་ས་རྒོལ་བ་རང་གི་འདོད་པ། མ་འོངས་པ་འདོད་པ་འགྱུར་བ་གང་ཡོད་རེད། ད་འདོད་པ་ཟེར་བའི་ཚིག་དེ་གི་མ་འོངས་པ་འདོད་པ་འགྱུར་བ་དེ་བཅད་ཚར་ར། ད་ལྟ་འདོད་བཞིན་པ་ར། དེ་ཡིན་དུས་ས་ལེ། དེ་ནས་འགྱུར་བ་ཞེས་པའི་ཚིག་དེ་བཅད་སྟངས་དེ་འདྲ་ཞིག་འགྲོ་དགོས་རེད་ཟེར་འདུག་ད་དེ་ཡིན་དུས་ཁས་བླངས་དེ་ཡང་ཚད་མ་ནི་བདག་གི་བཀག་མེད་ཡིན་པར་འདོད་ཅེས་སོགས་གཞུང་གི་འཆད་པའི་ཚུལ་དང་འགྱུར་རོ་ཟེར་འགྲིག་འོང་སྲིད་ཡོད་རེད། ཡང་རང་འགྲེལ་ལས་རིགས་སྒོ་ལུང་དྲངས་པའི་ཚེ་བསྒྲུབ་བྱ་འདོད་པ་ཕྱོགས་ཡིན་ནོ་ཞེས་པ་ཙམ་ལས་མི་སྣང་ཞིང་། རྣམ་བཅད་ལ་ལྟོས་ནས་སྔ་ཡང་བཅད་ལ་ལྟོས་ནས་གཅིག་ཏུ་སྒྲུབ་པ་ཞེས་པའི་ཚིག་འགྲོས་ལྟར་ན། མདོ་ཡི་སྔ་ཆ་ཡང་རིགས་སྒོའི་སྐྱེས་བུ་དེ་ཉིད་དུ་འདུས་སོ། འདུས་ཞེས་པའི་དོན་དུ་སྣང་བས་རེད། རིགས་སྒོའི་གི་བསྒྲུབ་བྱ་ཉིད་དུ་འདོད་པར་གྱུར་པ་འགལ་བའི་རྟེན་གྱི་མ་བསལ་བ་དེ་ཡང་ཕྱོགས་ཡིན་ནོ་ཞེས་པ། དེ་ལྟར་ན་ཕྱོགས་ཡང་དག་གི་མཚན་ཉིད་བསྒྲུབ་བྱ་ཁས་བླངས་སུ་རུང་བ་ཞེས་པ་སྣང་སྟེ་ཟེར་འདུག་རེད། བསྒྲུབ་བྱ་ཁས་བླངས་སུ་རུང་བ་ཟེར་རྒྱུ་ཅིག་ནམ། བསྒྲུབ་བྱ་ཁས་བླངས་པ་བླངས་པ་ཡན་ཆོད་རེད་གོ། དེ་ནི་རུང་བ་ཟེར་རྒྱུ་དེ་ཚད་ས་མེད་པ་དེ་བསྟན་རེད། མ་འོངས་པ་ན་ཅིག་བསྒྲུབ་བྱ་ཁས་བླངས་སུ་རུང་བ། དེ་འདྲ་ལ་བླངས་ཟེར་དེ་བཅུག་འོང་སྲིད་ཡོད་མ་རེད་ཚིག་དེ། བསྒྲུབ་བྱ་ཁས་ལེན་སུ་རུང་བ་ཟེར་དགོས། ལེན་ཟེར་བརྩི་འོང་རེད། བོད་བརྡ་སྤྲོད་ནང་ལ་བླངས་སུ་རུང་བ་ཟེར་དུས་གོ་རྒྱུ་མེད་རེད་འགྲོ་ར། མ་འོངས་པ་ན་ཅིག་ཁས་ལེན་ཆོག་རྒྱུ་ལ་གོ་བ་ཅིག་རྒྱལ་ཁ་ཅིག་འདུག་དེ་གོ་རྒྱུ་མེད་རེད་ཚར་ཚིག་ཁོ་རང་། དེ་ནས་ཁས་བླངས་ཟེར་ན་འདས་པའི་དོན་དང་ཁས་བླངས་ཚར་བ། དེ་འདྲའི་ཅིག་རེད། སྤང་འདོད་ཞུགས་བསྡད་པ། བླངས་པ་ཟེར་དུས། སུ་ཟེར་ན་འདུག་ཚིག་ཕྲད་ཅིག་ད་ར། དེ་ནས་རུང་བ་ཟེར་འོང་དུས་ལ་དེ་ནི་དེ་ལ་ཚད་མས་བསལ་བ་མེད་པའི་དོན་དེ་བསྟན་འོང་རེད། ཚད་མས་བསལ་བ་མེད་པ་དེ་ཡིན་ན་ཁྱོད་ཀྱིས་ཁས་བླངས་པ་དེ་དེ་ནི་ཅི་ཟེར་དགོས་རེད། ཚད་མས་གནོད་པ་མེད་པ་ཡིན་དུས་ཁས་བླངས་ཡང་དག་པ་རེད་དེ་རེད་ཟེར། བསྒྲུབ་བྱ་ཕྱོགས་ཡང་དག་ཏུ་འགྲོ་རེད། ཚད་མས་བསལ་བ་ཡོད་ན་ཁྱོད་ཀྱིས་ཁས་བླངས་ཀྱང་དེ་ལ་གནོད་པ་ཡོད་ཚར་དུས་ཁས་བླངས་སུ་མི་རུང་ཟེར་བའི་གི་དོན་དེ་རེད་དེ་རེད། ཁས་བླངས་སུ་རུང་བ་ཞེས་སྣང་སྟེ། རྣམ་འགྲེལ་ལས། རྣམ་འགྲེལ་ཉིད་ལས་མ་བསལ་བ་ནི། བསལ་བ་བཞི་མ་ཞུགས་པའོ། དེའི་རྣམ་གཅོད་ནི་བསལ་བ་ཞུགས་པ་བསྒྲུབ་བྱ་ཁས་བླངས་སུ་མི་རུང་བས། དེ་གཅོད་པའོ་ཞེས་དང་། འོན་ཀྱང་བསྒྲུབ་བྱའི་མཚན་གཞི་རང་ཡིན་གྱི་ཚོགས་དོན་རྟོགས་པས་བསྒྲུབ་བྱ་རྟོགས་པར་བརྗོད་དོ་ཞེས་གསུངས་པས་ཤེས་སོ་ཟེར། འོན་ཀྱང་བསྒྲུབ་བྱའི་མཚན་གཞི་རང་ཡིན་གྱི། དེ་ནི་ཚོགས་དོན་རྟོགས་པས་བསྒྲུབ་བྱ་རྟོགས་པར་བརྗོད་དོ། ཚོགས་དོན་རྟོགས་པས་བསྒྲུབ་བྱ་རྟོགས་པར་བརྗོད་དོ་ཞེས། ལེའུ་དང་པོའི་འགྲེལ་པའི་སྐབས་གསུངས་པ་ལས་ཤེས་སོ། དེ་ལྟར་ན་རྣམ་འགྲེལ་ལས་མཚན་ཉིད་བཞི་ལོགས་སུ་བཀར་བ་ནི། ལོགས་སུ་བཀར་བ་ནི་མ་བསལ་བ་རིགས་ཀུན་དོགས་གཅོད་དང་ལྷན་ཅིག་ཏུ་འཆད་པའི་དབང་དུ་བྱས་ལ། ལོགས་སུ་བཀར་ཟེར་ན་མ་བསལ་བ་ལས་ལོགས་སུ་བཀར་ཟེར་གི། མ་བསལ་བ་ཕྱོགས་གཅིག་བཤད་ཡོད་མ་རེད་རྣམ་འགྲེལ་ནང་། མ་བསལ་བ་ལས་ལོགས་སུ་བཀར་ནས་རིགས་ཀུན་དོགས་གཅོད་དང་། མ་བསལ་བ་རིགས་ཀུན་དོགས་གཅོད་དང་ལྷན་ཅིག་ཏུ་འཆད་པའི་དབང་དུ་བྱས་ལ། དེ་ནས་བདག་ཉིད་ཚིག་ཕྲད་ངོ་བོའི་སྒྲ་ཞེས་སོ། ཚིགས་བཅད་གཅིག་གིས་མཚན་ཉིད་ལྔ་ཆར་གྱི་མ་བསལ་ཆ་ཅན་སེལ་ཚུལ་སྨོས་ནས། བསྒྲུབ་བྱ་ཁས་བླངས་ཕྱོགས་མཚུངས་མཚན་ཉིད་ཅེས་གསུངས་པས་ཟེར་བྱས་པས། རུང་བ་དོན་གྱི་མཚུངས་དབང་དུ་བྱས་ནས་སྔར་གྱི་ལྔ་ཆར་ཡང་། དེ་ནས་རིགས་སྒོའི་སྐབས་སུ་བསྒྲུབ་བྱ་ཁས་བླངས་སུ་རུང་བ་ཞེས་པའི་ཚིག་གཅིག་པུ་དེ་ཉིད་དུ་འདུ་སྟེ། རིགས་མི་མཐུན་ཚད་མས་བསལ་བ་ནི། མ་རྩ་རིགས་སྒོའི་སྐབས་སུ་བསྒྲུབ་བྱ་ཁས་བླངས་སུ་རུང་བ་ཟེར་མི་འདི་རིགས་སྒོ་གི་གཞུང་ཚིག་ངོ་མ་མ་རེད། རིགས་སྒོ་ངོ་མ་ནང་འདི་འདྲ་མི་འདུག་བསྒྲུབ་བྱ་ཁས་བསྒྲུབ་པར་བྱ་བ་ཉིད་དུ་འདོད་པ་འགྱུར་བ་དང་འདོད་པ་གཅོད་པ་འགལ་བའི་དོན་གྱིས་མ་བསལ་བ་དེ་ཕྱོགས་ཡིན་ནོ་ཟེར་དེ་མ་གཏོགས་མི་འདུག་དེ་ཡིན་ནའང་རྣམ་འགྲེལ་ཆོས་ཀྱི་གྲགས་པའི་རིགས་སྒོ་དགོངས་པ་འགྲེལ་སྟངས་སོགས་བལྟས་ནས་ཀུན་མཁྱེན་བླ་མས་ད་བསྒྲུབ་བྱ་ཁས་བླངས་སུ་རུང་བ་ཞེས་པ་སྣང་སྟེ་ཟེར། དོན་དག་དེ་འདྲ་རེད་འགལ་ཟེར། དེ་བཤད་འདུག་ཚུལ་དེ་འདྲ་ཚིག་བསྡུ་བསྡུ་ཟེར་བཀོད་སོང་ཟེར། རིགས་སྒོ་ཉིད་ཀྱི་ནང་ལའང་དེ་འདྲ་ཡོད་མ་རེད། རིགས་སྒོ་ཉིད་ཀྱི་ནང་ནས་ཕྱོགས་ཡང་དག་གི་མཚན་ཉིད། དེ་ནས་སུ་གཅིག་གི་ནང་དུ་འདུ་བསྡད་པ་ཅིག་ཡོད་རེད་དོ་ཟེར་ན་ད་ཡོད་མ་རེད་ཟེར་དགོས་རེད། སུ་གཅིག་གི་ནང་དུ་འདུ་བསྡད་པ་ཅིག་གཏན་ཚིགས་ཀྱི་གཞུང་འཆད་ཤོག་ཟེར་ན་གཞུང་འཆད་རྒྱུ་ཡོད་མ་རེད། ཡ་ཆ་དེར་དཔེར་ན། བསྒྲུབ་བྱ་ཉིད་དུ་འདོད་པར་འགྱུར་བ་འགལ་བའི་དོན་གྱིས་མ་བསལ་བ་དེ་ཕྱོགས་ཡིན་ནོ་ཟེར་ན་དེ་རེད་དམ་གིན་ཟེར་ན་དེ་མ་རེད། བསྒྲུབ་བྱ་ཉིད་དུ་འདོད་པ་ཟེར་བ་ཡན་ཆོད་ཡན་ཆོད་བཅད་དགོས་རེད། དེ་ནས་ཕྱོགས་འགྱུར་བ་ཟེར་རྒྱུ་དེ་མན་ཆོད་མན་ཆོད་བཅད་དགོས་རེད། ཅི་འགྱུར་བ་ཟེར་ན་དེ་བསྒྲུབ་བྱ་འདོད་པ་དེ་ལས་ད་བསྒྲུབ་བྱ་ཡང་དག་ཏུ་འགྱུར་བ། འགལ་བའི་དོན་གྱིས་མ་བསལ་བ་དེ་ཕྱོགས་ཡིན་ཟེར་གོ་ཟུར་གཉིས་པ་ཆགས་ཚར་རེད། ཚིག་གིས་དངོས་སུ་བསྟན་བཞག་པའི་ཟུར་གཉིས་པ། དེ་འདྲ་རེད་ཟེར་དགོས་རེད། དེ་ཡིན་ན་གོ་བ་གོ་ཐོབ་ཟེར་ན་བཤད་འོང་རེད། ད་དེ་རིགས་སྒོའི་སྐྱེས་བུ་དེ་ཉིད་དུ་འདུ་སྟེ། རིགས་མི་མཐུན་ཚད་མས་བསལ་བ་ནི་ཚད་མས་གནོད་པས་རུང་བའི་དོན་མ་སོང་ཞིང་། གཞན་ཞིག་ལ་བསྒྲུབ་བྱར་ཁས་བླངས་པའི་གི་དོན་མ་སོང་བའི་ཕྱིར་ཞེས་པ་ནི་ཚིག་རྐང་ཕྱི་མ་གསུམ་གྱིས་བསྟན་པ་རེད། ཚིག་རྐང་ཕྱི་མ་གསུམ་ཁས་བླངས་དེ་ཡང་ཚད་མ་ནི་བདག་གི་བཀག་མིན་ཡིན་པར་འདོད་ཞེས་པ་སོགས། དེ་ལྟར་བསྒྲུབ་བྱ་ཁས་བླངས་སུ་རུང་བ་དེ་ཡང་། ད་དེ་ལྟར་དོན་དག་ཚུར་བསྡུ་བཞག་ན་ཟེར་འདུག་བསྒྲུབ་བྱ་ཁས་བླངས་སུ་རུང་བ་དེ་ཡང་ཚད་མས་མ་བསལ་བ་ཡིན་ཏེ། ཚད་མས་བསལ་བ་ནི་བསྒྲུབ་བྱ་ཁས་བླངས་སུ་མི་རུང་བའི་ཕྱིར་ཞེས་པ་ནི་ཁས་བླངས་དེ་ཡང་ཚད་མ་ནི་བདག་གི་བཀག་མིན་ཡིན་པར་འདོད་ཞེས་སོགས་བསྟན་ཏེ། སྔར་གྱི་རང་འགྲེལ་གྱི་ལུང་དྲངས་པ་དང་ཤིན་ཏུ་འབྱོར་རོ་ཟེར། རྣམ་བཅད་ནི་བསལ་བ་བཞི་ཞུགས་པ་བསྒྲུབ་བྱ་ཁས་བླངས་སུ་མི་རུང་བས་དེ་གཅོད་པའོ་ཞེས་པ་སོགས། དེ་ནི་དེ་རེད། རྣམ་གཅོད་དང་དེ་ནི་ཀ་བ་གཉིས་ཀ་དང་ལྡན་པ་དག་གིས། འདི་ཚད་མ་རྣམ་འགྲེལ་དང་རིགས་སྒོ་ཀུན་བཏུས་ནང་གི་དགོངས་པ་རྒྱ་གར་མཁས་པའི་གི་དགོངས་པ་ལྟར་བྱས་བཤད་པ་ཡིན་གསུངས་པར་དེ་ཡིན་འདུག་ལས། དེ་ནི་རྣམ་གཅོད་དང་ཀ་བ་གཉིས་ཀ་དང་ལྡན་པ་དག་གིས་དགའ་སྟོན་མཛོད་ཅིང་། གང་རུང་གཅིག་མ་ཚང་ན་མ་ཐོབ་གཉིས་ཡོད་དོ་གསུངས་པར། དེ་ནི་འདི་ལ་ཡང་མཁས་པ་རྣམས་ཀྱིས་རྒྱ་མཚོ་འདྲ་མི་འདྲ་འདྲ་བྱེད་པ་རེད། དེ་ཡིན་ན་ཀ་ཐོག་རྡོ་ལས་རྣམ་གཅོད་དང་ཀ་བ་གང་རུང་གཅིག་མ་ཚང་ན་འདི་འདྲ་བའི་ཆོས་སྐལ་མ་ཐོབ་པའི་གི་ཉེན་ཡོད་དོ། དེ་ཡིན་རེད། དགོངས་པ་རྡོ་དེ་ཀ་ཐོག་དེ་རེད། དེ་ཡིན་ནའང་འགྲེལ་ཚུལ་གཞན་གང་རུང་གཅིག་མ་ཐོབ་ན། གང་རུང་གཅིག་མ་ཚང་ན་མ་ཐོབ་གཉིས་ཡོད་དོ་ཟེར་གྱི་དེ་ཕྱོགས་ཡང་དག་གི་མཚན་ཉིད་ཀྱི་ཟུར་ལྔ་ལ་བཞག་ནས་དེ་འདྲ་བཤད་འདུག་མཁན་ཡོད་རེད། དེ་གང་ལྟར་དེ་ནི་རྣམ་གཅོད་དང་ཀ་བ་གཉིས་ཀ་ལྡན་པ་དག་གིས་དགའ་སྟོན་མཛོད་ཅིང་། གང་རུང་གཅིག་མ་ཐོབ་ན་མ་ཚང་ན་མ་ཐོབ་གཉིས་ཡོད་དོ། དེ་ལྟ་བུ་ཆོས་སྐལ་མ་ཐོབ་པའི་གི་ཉེན་ཁ་ཡོད་རེད། དེའི་དོན་དག་ཡིན་གསུངས་པར། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་